བར་དུ་འགྲོ་དགོས། ད་འདི་སྨན་པ་ཚོ་གི་ལག་ལེན་རེད། ད་འདི་སྨན་པ་ཚོ་གི་ད་རེས་སྤྱིར་བཏང་སྙིང་ཐིག་གཡུ་ཐོག་སྙིང་ཐིག་དེ་ད་སྔོན་མ་ཡང་དེ་རེད། ཅིག་ཁ་ཤས་ཁ་ཤས་ཕེབས་ཀྱི་ཡོད་རེད། སྨན་པ་ཚོ་དེ་ཡག་པོ་ཞེ་དྲག་རེད། ག་རེ་ཟེར་ན་སོ་སོའི་དབང་ཐོབ། དེ་ནས་ཅིག་གི་བརྒྱུད་པ་ཅིག་ཡོད་པ་ཡིན་དུས་དེའི་ཐོག་ནས་ཅིག་གི་ནད་པ་ཚོ་ལ་ཡང་སྨན་བཅོས་བྱས་ཡོང་དུས་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་སྨན་པ་མང་ཆེ་བ་ཅིག་ནི་ཡང་དེ་འདྲ་བོ་གི་ཅིག་གི་དོ་སྣང་གང་ཡང་མེད། དེ་ནས་སྨན་ཡིག་ཀློག་ཤེས་པ་ཙམ་དང་། ད་རྒྱུད་བཞི་དང་གང་ཤེས་དེ་ཡིན་ན་ཡང་སྨན་ཡིག་ཀློག་ཤེས་ཙམ་ཞིག་གི་ཐོག་ནས་ཅིག་གི་རྩ་དཔྱད་པ་བྱེད་ཡ་ལ་ཡ་ད་མཐོང་བ་ཆུ་ལ་དཔྱད་པ། རེག་པ་རྩ་ལ་དཔྱད་པ་དེ་ཙམ་ཞིག་རེད་མ་གཏོགས། ཟབ་མོའི་གི་ཅིག་གི་སྨན་བཅོས་བྱེད་སྟངས་དེ་ཚོའི་གྲས་ལ་ཟབ་མོ་བཏང་མཁན་དེ་ཉུང་ཉུང་ཆགས་འགྲོ་གི་ཡོད་རེད། ལྷག་པར་དེང་སང་ད་རྒན་རབས་ཚོ་ནས་མང་པོ་ཅིག་ཡོང་བསྡད་ཡོད་རེད་མ་གཏོགས། ད་དེ་ཡིན་དུས་ད་ལྟ་འདི་ལ་ཡ་གསུངས་འདུག་ག་དམ་ཚིག་བསྲུང་བ་ཟེར་དུས་སྨན་པའི་དབང་ཞུས་ཚར་ནས། སྨན་བླའི་དབང་ཐོབ་ཚར་ནས། སྙིང་ཐིག་གི་དབང་དེ་ཐོབ་ཚར་ནས། ག་རེ་དགོས་ཀྱི་རེད་ཟེར་གསུངས་ཡོང་དུས། དང་པོ་སློབ་དཔོན་ལ་ཡ་སངས་རྒྱས་ཀྱི་བློ་བཞག་དགོས་རེད། དེ་ལ་བློ་བཞག་དྲུག་གསུང་གི་ཡོད་རེད། སངས་རྒྱས་ལ་བློ་བཞག་དགོས། སངས་རྒྱས་ཀྱི་བློ་བཞག་དེ་ནས་ཅིག་གི་གསུང་ལ་དྲང་སྲོང་གི་གསུང་དུ་བློ་བཞག་གསུང་ཡིན་པའི་སྐབས་སུ་དཔེར་ན་རྒྱུད་བཞི། རྒྱུད་བཞི་འདྲ་པོ་ཅིག་ཆ་བཞག་པ་ཡིན་ན་དྲང་སྲོང་གི་གསུང་དུ་བློ་བཞག་པ། དྲང་སྲོང་གི་གསུང་ཟེར་བའི་སྐབས་སུ་དེ་ག་ཅིག་ལོ་རྒྱུས་བཤད་བསྡད་པ་འདྲ་པོ་ཅིག་དང་། ཅིག་གི་སྐྱོ་གཏམ་སྐྱོ་སྒྲུང་བཤད་བསྡད་པ་ལྟ་བུ་མ་ཡིན་པ། ཅིག་གི་ནང་དོན་དེ་ཁོག་འཕྲོ་བའི་ཐོག་ནས། དེ་ཡི་གནད་འགག་དེ་ཤེས་པའི་ཐོག་ནས་ཉམས་ལེན་བྱས་ཡོང་ན་དྲང་སྲོང་གི་གསུང་ཆགས་ཀྱི་ཡོད་རེད། དེ་ནས་གསུམ་པ་དེ་གསོ་དཔྱད་ལ་དམ་པའི་ཆོས་སུ་བློ་བཞག་པ། གསོ་དཔྱད་བྱེད་ཡ་དེ་ཚོ་རེད་དེ་ཆོས་དངོས་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས་བློ་བཞག་ཡ། དེ་ནས་མཆེད་གྲོགས་ལ་ཡ་སྤུན་གྱི་བློ་བཞག་ཡ། ལྷག་པར་དུ་ནད་པ་ལ་ཡ་སོ་སོའི་བུ་ཚ་གི་བློ་བཞག་པ། སོ་སོའི་བུ་དང་བུ་མོ་ཡིན་བསམ་ན་ཕ་མ་ཚོའི་བློ་ཡི་ཡིད་དུ་འོང་བ་དང་གཅེས་པ། དེ་གཅིག་གི་བརྩེ་བ་དེ་ཡོད་པ་ཡིན་བཞིན་དུ། དེ་ནས་ནད་པ་ཚོ་ལ་ཡ་གཅིག་གི་བུ་ཚ་གི་བློ་བཞག་ནས་སྨན་བཅོས་བྱེད་ཡ། དེ་ནས་རྣག་ཁྲག་ལ་ཡ་ཕྱི་པགས་ཀྱི་བློ་བཞག་བཙོག་པ་ལྟ་བུ་ལྟ་གི་ཡོད་ར། བཙོག་པ་ལྟ་ཟེར་དུས་ད་དེ་བཙོག་པ་རེད་ཟེར་དུས་ནད་པ་ལ་ཡ་བཙོག་ལྟ་ཡ་གི་སྐད་ཆ་མ་རེད། ག་རེ་ཟེར་ན་གཅིག་གི་ནད་དེ་བཙོག་པ། ཕྱི་དང་པགས་པའི་གི་བརྟུལ་ཞུགས་ཟེར་དུས་ང་ཚོ་བཙོག་པ་བརྩི་གི་ཡོད་ར། འོ་དེ་ལྟར་དུ་བྱས་ནས་ད་གཅིག་གི་རྣག་ཁྲག་ལས་ཕར་གྲོལ་བར་བྱེད་པ། དེའི་ནང་ནས་གཙོ་བོ་དེ་རྣག་ཁྲག་དཔེ་བཞག་ཡ་དེ་འདི་སྐབས་སུ་ལ་ཆགས་སོགས་ཉོན་མོངས་པའི་བློ་དེ་བཞག་གི་ཡོད་རེད། ཆགས་སོགས་ཉོན་མོངས་པའི་གི་བློ། ང་རྒྱལ་འདོད་ཆགས་ཕྲག་དོག་ལ་སོགས་པ་གི་རང་མ་རུངས་པར་བྱེད་པ། གཞན་མ་རུངས་པར་བྱེད་པ། གནས་སྐབས་ལ་ཡང་མ་རུངས་པར་བྱེད་པ། ཀུན་ཏུ་མ་རུངས་པར་བྱེད་པ། འོ་དེ་འདྲ་གི་བློ་བཞག་པའི་དྲུག་དེ་བློ་བཞག་དྲུག་ད་གཟུང་བྱ་གཉིས། སྨན་གྱི་བརྒྱུད་པ་འཛིན་པའི་རིག་འཛིན་རྣམས་བཀའ་སྲུང་དུ་སོང་ལ་གསོ་བཅོས་བྱས་ཏེ་རེ་ལྟོས་བཅའ། ད་སྨན་གཞུང་གི་ནང་ནས་བཤད་པ་ལྟ་བུ་ལག་ལེན་མ་ནོར་བ་བྱེད་ཡ། དེ་ནས་ཕྱག་ཆས་ཐམས་ཅད་དེ་ཡི་དམ་གྱི་ཕྱག་མཚན་ཡིན་བསམ་པ། དཔེར་ན་ཕྱག་ན་རྡོ་རྗེ་གི་རྡོ་རྗེ། འཇམ་པའི་དབྱངས་ཀྱི་རལ་གྲི་ལ་སོགས་པ། འོ་དེ་ལྟ་བུ་ཡིན་བསམ་པ་མ་གཏོགས་ཐ་མལ་པའི་གི་ཕྱག་ཆས་ལ་བསམ་བློ་མ་བཏང་ཟེར་ཡ་དེ་གཟུང་བྱ་གཉིས་རེད། དེ་ནས་ཤེས་བྱ་གསུམ། སྨན་ཐམས་ཅད་དེ་དགོས་འདོད་འབྱུང་བའི་གི་ནོར་བུ་ལྟ་བུ་ལ་བསམ་པ། རིག་འཛིན་དེ་མཆོད་པའི་མཆོད་རྫས། ནད་ཐམས་ཅད་དེ་སེལ་བའི་གི་བདུད་རྩི་ཡིན་བསམ་པའི་འོ་དེ་ཤེས་བྱ་གསུམ། ད་ནང་གི་དམ་ཚིག་དེ་རྩ་བ་སྐུ་གསུང་ཐུགས་གསུམ། སྐུ་ཡི་དམ་ཚིག་ལ་ཡང་རྡོ་རྗེ་སློབ་དཔོན་དང་མཆེད་དང་ལྕམ་དྲལ་ལ་སྐད་ཅིག་ཀྱང་ལོག་ལྟ་ཐུགས་འགལ་མ་ཤོར་བ་ཁོང་པའི་གི་སྙིང་ལྟ་བུ་རྩ་བ། གསུང་གི་དམ་ཚིག་ལ་ཡི་དམ་ལྷ་ཡི་ཕྱག་རྒྱ་བཟླས་པ་ཏིང་ངེ་འཛིན་གྱི་རྒྱུན་མི་འཆད། ཐུགས་ཀྱི་དམ་ཚིག་ལ་གསང་སྔགས་ཀྱི་ལྟ་སྤྱོད་གནས་དུས་སྒྲུབ་རྫས་སོགས་ལ་དམ་མེད་ལ་ཤིན་ཏུ་གསང་། ཡན་ལག་གི་དམ་ཚིག་ཤེས་བྱ་ལྔ། བསྐྱེད་བྱ་ལྔ། མི་སྤང་བ་ལྔ། བསྒྲུབ་བྱ་ལྔ། དང་དུ་བླང་བར་བྱ་བ་ལྔ་རྣམས་མ་ཧཱ་ཡོ་ག་ལྟར་དུ་གསུངས། ད་ནི་ཐུན་མོང་སྤྱི་ཡི་དམ་ཚིག་ཏུ་རྩ་བའི་བླ་མ་སྤྱི་བོ་ལ་བཀུར། བཀའ་ཡི་ཟུར་ཙམ་ཡང་མི་གཅོག་བླ་ན་མེད་པའི་ཐེག་པ་མི་སྤང་། ཐུན་བཞིའི་རྣལ་འབྱོར་མི་གཡེང་། སྔགས་དང་ཆོས་སྤྱི་ལ་ཐེ་ཚོམ་སྤང་། མཆེད་ལྕམ་གདུང་སེམས་ཀྱིས་སྐྱོང་། སེམས་ཅན་ཐམས་ཅད་ལ་སྙིང་རྗེ་ཡིས་དྲང་། ཉོན་མོངས་པ་རང་ཁ་ལ་མི་གཏོང་། ཐེག་པའི་ཆོས་ཀྱི་ཁ་འཛིན་བྱས་ནས་གཞན་ལ་མི་སྨོད། ལེ་ལོ་དང་གཉིད་དང་ཆང་ལ་སོགས་པའི་གི་སྤང་བ། ལྟ་སྤྱོད་ཟུང་དུ་འབྲེལ་བའི་གི་བསྙེན་སྒྲུབ་མཐར་དབྱུང་བར་བྱའོ། ད་གསང་བའི་དམ་ཚིག་དེ་འཁོར་འདས་ཀྱི་ཆོས་ཐམས་ཅད་རང་གི་རིག་པ་བྱང་ཆུབ་ཀྱི་སེམས་ཡིན་ལ། དེ་ཡང་གདོད་ནས་རང་བྱུང་ཆོས་སྐུའི་ངང་དུ་རྟོགས་པ། དེ་ལས་ཆོས་ཐམས་ཅད་མི་འདའ་བ་རེད་བསམ་པས་བསྲུང་བ་བྱེད། གཞན་ཡང་བདེ་བའི་དམ་ཚིག་ལ་ཐིག་ལེ་སྲོག་ལས་གཅེས་པ་ཡུངས་འབྲུ་ཙམ་ཡང་མ་ཉམས་པར་བསྲུང་། གསང་བའི་དམ་ཚིག་ལ་རླུང་གི་རྣལ་འབྱོར་ལ་འབད། མི་རྟོག་པའི་དམ་ཚིག་ཏུ་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་རང་བཞིན་ཕྱག་རྒྱ་ཆེན་པོ་ལ་མཉམ་པར་བཞག་དུས་དང་རྣམ་པ་ཐམས་ཅད་དུ་འཛིན་པ་མེད་པའི་དྲན་པ་མ་ཡེངས་རྒྱང་སོ་སོང་ཤེས་བཞིན་གྱི་མི་ཚེ་བསྲུང་བ་གཅེས། དེ་ཡང་དམ་ཚིག་རྣམས་ནི་རྡོ་རྗེ་བཞིན། སངས་རྒྱས་ཀུན་གྱི་བདག་ཉིད་ཡིན། ཅེས་སོགས་རྒྱ་ཆེར་འབྱུང་བ་ལྟར། དབང་ཐོབ་ནས་དམ་ཚིག་མ་བསྲུངས་ན་མནར་མེད་པར་འགྲོ་ཞིང་། བསྲུངས་ན་ཚེ་གཅིག་གིས་ཀུན་བཟང་སྨན་པའི་རྒྱལ་པོའི་གོ་འཕང་ཐོབ་པར་འགྱུར་བས་མ་ཉམས་པར་བསྲུང་བ་དང་ཉམས་ན་བཤགས་ཤིང་སྐོང་བའི་ཐབས་ལ་འབད་དགོས་སོ། ད་སྐྱོན་ནི། ད་ཐོག་མར་གསང་སྔགས་བླ་མེད་ཀྱི་ཆོས་སྒོ་འབྱེད་དགོས་པས་དབང་བསྐུར་ཐོབ་དགོས་པ་ནི་ཇི་སྐད་དུ། སྣོད་ལྡན་སྐལ་བཟང་སྐྱེས་བུ་ཡིས། ཚེ་འདིར་དངོས་གྲུབ། དེ་ཉིད་ལྡན་པའི་བླ་མ་ལ། གུས་པས་དབང་མཆོག་རྫོགས་པར་ཞུ། དབང་མ་ཐོབ་པའི་སྐྱོན་ནི་ཇི་སྐད་དུ། དབང་བསྐུར་མ་ཐོབ་སྔགས་འཆང་དང་། བསྙེན་སྒྲུབ་ལས་སྦྱོར་ལ། འདོན་ཞིང་སྙིང་ལ་གཟིར་བ་ཡིས། འདོད་པའི་འབྲས་དམྱལ་མེད་དམྱལ་བར་སྲེག་ཅེས་གསུངས་སོ། གསུམ་པ་ཡོན་ཏན་ནི། དབང་ཐོབ་པའི་ཡོན་ཏན། བླ་མ་མཆོག་ལ་མངོན་སུམ་དུ། དབང་མཆོག་ཐོབ་པའི་རྣལ་འབྱོར་དེ། རྒྱལ་བ་ཀུན་གྱི་འགྱུར་མེད་བདེ་ཆེན་གོ་འཕང་ཐོབ། ཅེས་གསུངས། ད་ཡོན་འབུལ་བ་ནི། དབང་ཐོབ་ནས་ཡོན་འབུལ་ཏེ། ཇི་སྐད་དུ། དབང་ཐོབ་བླ་མ་སངས་རྒྱས་ལ། རང་ལུས་བུ་དང་ཆུང་མ་རྒྱལ་སྲིད་ལོངས་སྤྱོད་མ་ཕུལ་དབང་གི་འབྲས་བུ་མེད། ཅེས་གསུངས་པ་བཞིན་ནོ། སེམས་ཅན་མ་ལུས་བདེ་ལ་འགོད་པར་ཤོག་བརྒྱུད་པ་འཛིན་ཡག་སྐད་ཆ་ཞིག་ཡོད་རེད། བརྒྱུད་པ་འཛིན་ཡག་དེ་ནི་དབང་ཐོབ་པ་ཙམ་ཞིག་གིས་བརྒྱུད་པ་ཐོབ་པ་མེད། དབང་ཐོབ་ནས་དབང་ཐོབ་ཀྱི་ནང་ནས་བཤད་པའི་གི་དམ་ཚིག་དམ་ཚིག་དེ་ད་གིན་མགོ་ལ་བཤད་པ་ལྟ་བུ། སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་རེ་དགོས་ཀྱི་ཡོད་མེད། ནད་པ་ལ་ཡང་སྨན་བཅོས་བྱེད་པའི་སྐབས་སུ་ལ་ཡང་འདུ་ཤེས་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། ཨ་ནི་ཅིག་གི་དེ་ལ་ཡང་ཅིག་བཙོག་པའི་འདུ་ཤེས་དང་མི་གཙང་བའི་འདུ་ཤེས་མ་ཡིན་པ། དེ་ནས་ཅིག་གི་ད་སོ་སོ་གི་ཁུར་དུ་འཁྲི་བ་འགན་ཡིན་བསམ། རང་ཉིད་སངས་རྒྱས་སྨན་གྱི་བླ། ལུས་སངས་རྒྱས་སྨན་གྱི་བླ། སྐུ། ངག་སངས་རྒྱས་སྨན་གྱི་བླ་གི་གསུང་། ཡིད་སངས་རྒྱས་སྨན་གྱི་བླ་གི་ཐུགས་ཡིན་བསམ་ནས་རང་གི་ལུས་ངག་ཡིད་གསུམ་དེ་སངས་རྒྱས་སྨན་གྱི་བླ་གི་སྐུ་གསུང་ཐུགས་དབྱེར་མེད་དུ་བཞེས། ནད་པ་འདུག་ཟེར་ནས་གོ་ཡོང་དུས་རྣ་བ་ལ་ཡ་གཅིག་གི་སྙན་ཅིང་ཡིད་དུ་འོང་བ་ཞིག་ཐོས་ནས་ད་གཅིག་གི་སེམས་ཅན་ནད་པ་སྐྱོབ་ཐུབ་ཡག་གི་གོ་སྐབས་བྱུང་སོང་། ཕན་པའི་འདུ་ཤེས་དང་དེ་ལྟ་བུ་དེ་རྙེད་པར་དཀའ་བའི་འདུ་ཤེས། རང་གི་སྲོག་ལ་ཡང་ཉམ་མི་ང་བ་ཡ་མི་ང་བ། ཨ་ནི་ཅིག་གི་དེའི་ནད་དེ་ཅིག་དྲག་ཐུབ་ན་ཨ་ནི་ངས་ཅིག་དལ་འབྱོར་ཐོབ་པ་དོན་དང་ལྡན་པ། ལྷག་པར་དུ་སངས་རྒྱས་སྨན་གྱི་བླ་གི་རྗེས་སུ་འཇུག་རྒྱུད་བཞི་གི་ཉམས་ལེན་བྱེད་པའི་གི་དོན་དག་བྱུང་སོང་བསམ་ནས་ཨ་ནི་དགའ་བ་དང་སྤྲོ་བའི་ཐོག་ནས་ནད་པ་དེ་ལ་ཡང་སྐྱོ་སྣང་སུན་སྣང་མ་དགའ་བ་ལ་སོགས་པའི་གི་ད་ག་ནང་བཞིན་གྱི་ལུས་ངག་ཡིད་གསུམ་གྱི་ཅིག་གི་མ་འདོད་པ་དང་རྣམ་འགྱུར་ཕྱིན་ཅི་ལོག་པ་མཐོང་སོང་ན་ད་དུང་ཡང་ལྷག་པར་དུ་སྙིང་བརྩེ་བའི་ཐོག་ནས་ཨ་ནི་ཅིག་གི་ནད་པ་དེ་ལ་ཡང་སྨན་བཅོས་བྱེད་ཡག་ནད་མ་དྲག་གི་བར་དུ་ལ་དཀའ་བ་ཁྱད་དུ་བསད། དཀའ་བ་དང་དུ་བླངས་ནས་གང་ལ་ཡང་ཡ་མ་ང་བ། ཨ་ནི་ཅིག་གི་ནད་པ་རང་གི་ཐོག་ནས་བྱམས་དང་སྙིང་རྗེ་གི་འདུ་ཤེས་ཀྱི་ཐོག་ནས་དེ་ཡི་ཀུན་སློང་གི་ཐོག་ནས་ཨ་ནི་ནད་བཅོས་བྱེད་ཐུབ་པ་ཡིན་ན་དེ་ནི་བརྒྱུད་པ་འཛིན་པ་ཡིན། ད་དེ་རེད། བརྒྱུད་པ་འཛིན་སྟངས་དེ། དེ་རེད་མ་གཏོགས་དབང་ཐོབ་ཙམ་ཞིག་གིས་བརྒྱུད་པ་འཛིན་པ་མིན་གསུང་བ་རེད། སེམས་ཅན་མ་ལུས་བདེར་འཁོད་པར་ཤོག་དེ་ནས་དམ་ཚིག་སྤྱི་ཡི་ཞལ་དུ་16་བཀག་པ་ནི། སྐུ་ཡི་དམ་ཚིག་ལ་སྐུ་ཆགས་པར་བྱེད་པ་ལ་སྐུ་རྟེན་རབ་གནས་ཀྱི་ཐང་ག་དང་སྐུ་ལུགས་སྐུ་འདྲ་མེད་བཅང་། སྐྲ་ཚབ་ཁ་ཊྭཱཾ་དང་རྡོ་རྗེ་བཅང་། གསུང་ཆགས་པར་བྱེད་པ་ལ་བསྐྱེད་རྫོགས་ཀྱི་གདམས་པ་རྒྱུད་བཞི་ཆ་ལག་དང་བཅས་པ་བཅང་། རབ་ཚིག་དོན་ལྷག་ཆད་མེད་པར་བློ་ལ་འཇུག་འབྲིང་ཟླ་བ་རེ་ལ་ཚར་རེ་སྒྲོག་ཅིང་གུས་པར་བྱེད་པ་དེ་ཡི་དོན་བསམ། རྒྱུད་བཞི་ཀློག་དགོས་པར་གསུངས་པ་རེད། ཟླ་བ་རེ་ལ་ཚར་རེ། ཐ་མ་ཡང་ལོ་རེ་ལ་ཚར་གསུམ་གསུམ་སྒྲོག་ཅིང་དེ་ཡི་དོན་ལ་བསམ། དྲིལ་བུའི་གཡེར་ཁ་རྐང་དུང་གླིང་བུ་ཐོད་རྔ་བཅང་། ཐུགས་ཀྱི་དམ་ཚིག་ལ་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་འབྲལ་མེད་དུ་བསྒོམ། བྱིན་རླབས་ཅན་གྱི་བདུད་རྩི་སྨན་རིལ་གསེར་མདོག་གཟུངས་སྔགས་པ་མ་ཉམས་པ་དང་སྙིང་པོ་གསེར་གྱིས་བྲིས་པ་བཅང་། ཡོན་ཏན་གྱི་དམ་ཚིག་ཏུ་བསྐྱེད་རྫོགས་ཀྱི་གདམས་པ་དང་རྒྱུད་བཞི་ཆ་ལག་དང་བཅས་པ་སྣོད་ལྡན་ལ་བྱེད་ཅིང་སྤེལ། ཕྲིན་ལས་ཀྱི་དམ་ཚིག་ཏུ་ནད་པ་དྲག་ཞན་བར་མ་ཐམས་ཅད་ལ་ཉེ་རིང་མེད་པར་ཕན་ཅི་ཐོགས་བྱ། སྨན་དང་ཕྱག་རྗེས་ཐམས་ཅད་འཛོམས་པར་བསགས། བཀའ་སྲུང་རྣམས་ལ་གསུང་མཆོད་རྒྱུན་དུ་བྱའོ། ད་ཉེ་རིང་མེད་པར་ཟེར་ཡ་དེ་གལ་ཆེན་པོ་རེད་འདུག་བ། ཅེས་སོ་སོ་དགའ་པོ་ཉེ་པོ་ལ་ཡང་དམིགས་བསལ་གྱི་དུ་གོ་སྐབས་དང་དུས་ཚོད་སྤྲད་བྱས་ནས་སྨན་བཅོས་བྱེད་ཡག་ཡང་གཅིག་གིས་སེམས་ཅན་ཉམ་ཐག་དང་གཅིག་རྒྱབ་མེད་མཁན་དཔུང་མེད་མཁན་མགོན་མེད་མཁན་ཚོ་ལ་ཡང་གཅིག་ཐག་རིང་ཙམ་བྱེད་ཡག་གོ་སྐབས་མེད་པའི་རྣམ་པ་བསྟན་ཡག་འདྲ་བོ་དེ་འདྲ་མེད་པ་ཐོག་ནས་ཉེ་རིང་མེད་པ་ལ་ཕན་ཅི་ཐོགས་བྱ། སྨན་དང་ཕྱག་རྗེས་ཐམས་ཅད་དེ་ག་ཚོད་ཡིན་ནའང་འཛོམས་ཨེ་ཐུབ་ད་ལྷ་ཆོས་སུ་མ་སོང་བ་བྱས། རྒྱུད་ནས་གསུངས་པ་ལྟར་དུ་ལག་ལེན་ལ་བཀལ། དེ་ནས་བཀའ་སྲུང་རྣམས་ལ་གསོལ་མཆོད་རྒྱུན་དུ་བྱ། དམ་ཚིག་འདི་རྣམས་ཀྱང་རང་དང་གྲོགས་དང་བླ་མ་གསུམ་ཀའི་མ་བྲལ་བ་དྲན་ཤེས་བཞིན་དུ་ལྡན་པའི་དུས་རྟག་ཏུ་བསྲུང་དགོས་པའི་དོ་གལ་བཀའ་ནན་ཆེན་པོ། བཀའ་སྲུང་ལ་གཉེར་དུ་གཏད་པའི་སྒོ་ནས་སྨན་གྱི་བླ་མ་གཡུ་ཐོག་པ་ཉིད་ཀྱིས་གདམས་པར་མཛད་པ་ལགས་པས་ཡལ་བར་མི་དོར་བ་ཚུལ་བཞིན་དུ་བསྲུང་བར་བགྱིའོ་སྙམ་པས་འདི་ཡི་རྗེས་ཟློས་མཛོད།